བཅར་ཐུབ་པ་དང་ཕེབས་ཐུབ་པ་དང་། ཡོངས་རྫོགས་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ང་རང་ཚོ་འདི་ན་ཕེབས་བསྡད་པའི་ཙུམ་མི་མང་ཡོངས་རྫོགས་ལ་ཡ་ག་རེ་ཞུ་འདོད་བྱུང་ཟེར་ན། ང་རང་ཚོ་ལུང་པ་འདི་འདྲའི་ཅིག་ནང་ལ་གཙུག་ལག་ཁང་གཞན་དང་མི་འདྲ་བ། དཔེ་མི་སྲིད་པའི་ད་ཕུན་སུམ་ཚོགས་པ་དེ་འདྲས་ཅིག་བཞེངས་ཐུབ་ཡ་དེ། གནས་སྟངས་མང་པོ་ཅིག་མ་འཛོམས་པ་ཡིན་ན། དེ་འདྲས་ཅིག་བཞེངས་ཐུབ་ཀྱི་མེད་པ་དེ་ད་ང་རང་ཚོ་ཚང་མ་གིས་མཁྱེན་གསལ་རེད། དེ་ཡིན་ཙང་ད་འདི་འདྲའི་བཞེངས་མཁན་གྱི་ད་བཞེངས་ཐུབ་ཡ་དེ་གཙོ་བོ་དེ་ག་རེ་རེད་ཟེར་བ་ཡིན་ན། ནམ་ཞག་རྒྱུན་དུ་ངས་སེམས་ནང་ལོགས་ནས་མི་མང་ལ་ཡང་འབོད་སྐུལ་ཞུ་གི་ཡོད། ང་རང་གི་སེམས་ནང་ལོགས་ལ་ཡང་ད་ག་རང་ཡོད། གདུང་སྲས་བླ་མ་པད་མ་རིན་པོ་ཆེ་གི་དགོངས་པ་བཞེས་སྟངས་ཅིག་ག་རེ་ཡོད་རེད་ཟེར་ན། མཛད་པ་གང་གནང་བ་དེ་རླབས་ཆེན་པོ་ཅིག་དང་། རྒྱ་ཆེན་པོ་ཅིག་དང་། སྤུས་དག་པོ་ཅིག་དེ་འདྲའི་ཅིག་ཨ་ནི་དགོངས་པ་བཞེས་ཀྱི་ཡོད་པ་དེ་ཨ་ནི་ཁྱེད་རྣམ་པ་ཚང་མས་ཀྱིས་མཁྱེན་དགོས་ཀྱི་ཡོད་རེད། ངས་ཨ་ནི་ཧ་གོ་གི་ཡོད་རེད། དེ་དང་མ་ཟད་པའི་རྒྱུན་དུ་ཨ་ནི་གདུང་སྲས་རིན་པོ་ཆེ་གི་དགོངས་པ་ལ་ག་རེ་བཞེས་ཀྱི་འདུག་ཟེར་ན། ཙུམ་མི་མང་། ཙུམ་ལུང་པ། ཨང་ཀི་དང་པོ་ལ་ཡང་དགོངས་པ་འདི་བཞེས་ཀྱི་འདུག་དེ་ཡིན་ཙང་དེ་འདྲའི་གི་ཐུགས་ཀྱི་ཀུན་སློང་བཟང་པོ་ཅིག་དང་ཤུགས་ཆེན་པོ་ཅིག་དང་། དེ་འདྲའི་ཀུན་སློང་དེ་ཡི་གི་རྐྱེན་བྱས་ནས་ཨ་ནི་ང་རང་ཚོ་ལུང་པ་འགྲོ་ཁག་པོ། ལམ་འགྲམ་སྦུག་སུ་དོག་པོ། དེ་འདྲའི་ཅིག་ནང་ལ་ཡ་ད་དགོན་པ་དེ་འདྲའི་ཅིག་བཞེངས་ཡོད་རེད་ཟེར་བ། མཐོང་མ་མྱོང་མཁན་མི་ཅིག་འགྲེལ་བཤད་རྒྱག་པ་ཡིན་ན། དེ་འདྲའི་ཅིག་རྩ་བ་ཉིད་ནས་བཞེངས་ཐུབ་ཀྱི་མ་རེད་ཟེར་ཡ་ཅིག་ཡིད་མ་ཆེས་ཡ་འདྲ་བོ་ཅིག་དེ་འདྲ་བྱུང་ཡོད་རེད། དེ་ཡིན་ཙང་དེ་ཡང་དེ་དགོན་པ་དེ་ཅིག་བླ་བྲང་གི་ཅིག་ཙམ་དེ་འདྲའི་གི་དགོངས་པ་བཞེས་ན། ཨ་ནི་ང་རང་ཚོ་ནོར་བ་རེད་བསམ་དྲན་གྱི་ཡོད་རེད། ག་རེ་ཟེར་ན་དེ་འདྲའི་དགོན་པ་ཅིག་གཙུག་ལག་ཁང་དེ་འདྲས་ཅིག་བཞེངས་ནས་དེའི་ནང་ལོགས་ལ་ཡ་གཙུག་ལག་ཁང་བེད་སྤྱོད་གཏོང་མཁན་ལོངས་སྤྱོད་མཁན་དེ་སུ་རེད་ཟེར་ན། ང་རང་ཚོ་ཙུམ་མི་མང་གིས་ལོངས་སྤྱོད་ཡ་ཆགས་ཀྱི་འདུག་བ། དེ་ཡིན་ཙང་དེ་དཔེ་མ་སྲིད་ཀྱི་ཨ་ནི་སྐལ་བ་བཟང་པོ་ཅིག་དང་བཀའ་དྲིན་ཆེན་པོ་ཅིག་དང་ཆོས་ཕྱོགས་ནས་བཤད་པ་ཡིན་ན་ཡང་། རྗེས་སུ་ཡི་རང་གནང་དགོས་ཡ་ཅིག་དཔེ་མ་སྲིད་ཀྱི་གལ་ཆེན་པོ་ཆགས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། ད་དེ་འདྲའི་གི་ང་རང་ཚོ་ལུང་པ་འདིའི་ནང་ལོགས་ལ་ཡ། ཙུམ་མི་མང་ལུང་པ་འདི་འདུག་སེ་བལྟས་པ་ཡིན་ན། ཨ་ནི་གཅིག་ལམ་ཁ་འདྲ་བོ་ཞིག་ཐག་ཐུང་ས་རྒྱུན་མེད་པའི་བཟོ་འདྲ་བོ་ཞིག་གང་ག་ནས་བྲག་གིས་བཀག་བཞག་མཁན་བཟོ་འདྲ་བོ་ཞིག་ཡོད་རེད། ཡིན་ན་ཡང་འགྲོ་ས་ཡོད་རེད་བ། ཕྱོགས་མཐའ་གང་ག་ནས་སླེབས་ཡོད་རེད། འགྲོ་ས་ཡོད་རེད། ལམ་ཁ་ཡོད་རེད་བ། དེ་ནང་བཞིན་ང་ཚོ་ལུང་པ་འདིའི་ནང་ལོགས་ལ་ཡ། བླ་མ་སྐྱེས་ཆེན་དམ་པ་ག་འདྲས་ཕེབས་ཡོད་རེད་ཟེར་བ་ཡིན་ན། ང་རང་ཚོ་ཞུ་མ་དགོས་པ་བྱས་ནས། དངོས་གནས་དྲང་གནས་ཀྱི་ཚེ་གཅིག་ལུས་གཅིག་ལ་ཡ། ཨ་ནི་སངས་རྒྱས་ཀྱི་མཛད་པ་མཛད་མཁན་གྱི། རྗེ་མི་ལ་བཞད་པ་རྡོ་རྗེ། ལུང་པ་འདིའི་ནང་ལ་ཞབས་ཀྱིས་བཅགས་ནས་ཕེབས་མྱོང་ཡོད་རེད། འདི་གི་བྱིན་རླབས་ལ་བརྟེན་ནས་ང་རང་ཚོ་ལུང་པ་འདི་ཡི་མི་མང་གི་བསམ་བློ་ནང་ལོགས་ལ་ཡ་ཆོས་ཟེར་མཁན་དེ་རྩ་ཆེན་པོ་ཅིག་ཡིན་པ་དང་ཆོས་ཟེར་མཁན་ཅིག་དགོས་ཀྱི་ཡོད་པ་དང་འདི་ཨ་ནི་གལ་ཆེན་པོ་ཅིག་ཡིན་པ་ཚང་མ་གི་བསམ་བློ་ནང་ལ་ཡ་ལབ་མ་དགོས་པ་བྱས་ནས་ངོ་སྤྲོད་བྱེད་མ་དགོས་པ་བྱས་ནས་ཨ་ནི་བསམ་བློ་ནང་ལོགས་ལ་འདི་འཁོར་ཐུབ་ཡ་དེ། སྐྱེས་ཆེན་དམ་པ་ཁོང་རྣམ་པ་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་བྱུང་ཡོད་རེད། ད་ནང་བཞིན་གྱི་འདིའི་རྗེས་ལ་ཡང་སྐྱེས་ཆེན་དམ་པ་སུ་ཕེབས་ཡོད་རེད་ཟེར་བ་ཡིན་ན། དངོས་གནས་དྲང་གནས་ཀྱི་བོད་ཀྱི་མཁས་པའི་ནང་ལོགས་ནས་གསུང་རྩོམ་མང་ཤོས་མཁས་པ་སྙན་གྲགས་ཅན་བོ་དོང་ཕྱོགས་ལས་རྣམ་རྒྱལ་ཕེབས་ཡོད་རེད། ང་རང་ཚོ་ལུང་པ་འདི་ནང་ལ་ཞབས་ཀྱིས་བཅགས་ཡོད་རེད། ད་ནང་བཞིན་གྱི་ང་རང་ཚོ་གི་ད་ཚང་མས་མཁྱེན་གསལ་རེད། འབྲུག་པ་སྐུ་གོང་མ་དང་། སྐུ་ཐོག་འདི་དང་བཅས་པ་ཕེབས་ནས་ཨ་ནི་ཆོས་འབྲེལ་མང་པོ་གནང་ཡོད་རེད། ད་ནང་བཞིན་གྱི་ལོ་སྔས་མ་ཨ་ནི་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་དེ་འདྲའི་ཅིག་ང་ཚོ་ལུང་པ་ནང་ལ་ཡང་ཞབས་ཀྱིས་བཅགས་ནས་ཅིག་ཕེབས་བདེ་པོ་དང་དགུང་ལོ་གཞོན་གཞོན་དང་ཨ་ནི་འདི་འདྲའི་ཅིག་སྐུ་གཟུགས་བདེ་པོ་ཡིན་པ་ཡིན་ན་ད་ཕེབས་ཐུབ་ཡ་ཅིག་རེད་དེ། དངོས་གནས་དྲང་གནས་འགན་བཟོད་ཡ་མེད་མཁན་ཅིག་གིས་ང་རང་ཚོ་གདུང་སྲས་རིན་པོ་ཆེ་གིས་ ཨ་ནི་ཡར་གསོལ་བ་འདེབས་ནས། ཨ་ནི་རིན་པོ་ཆེ་གིས་དུས་རྒྱུན་དུ་ཐུགས་བཞེད་བཟང་པོ། འགྲོ་བ་སེམས་ཅན་བསྟན་པ་དང་འགྲོ་བ་མ་གཏོགས་པའི་དགོངས་པ་ལ་ཨ་ནི་མེད་བསྡད་མཁན་འདི་འདྲའི་ཅིག་བདག་ཉིད་ཆེན་པོ་ཅིག་ཡིན་པ་ཡིན་ཙང་། ང་རང་ཚོ་ལུང་པ་འདི་འདྲའི་ཅིག་ནང་ལ་ཡ་ཨ་ནི་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་ཕེབས་ནས། ཨ་ནི་ན་ནིང་ང་རང་ཚོ་གང་ག་ཆོས་འབྲེལ་ཐོབ་པ་དང་དེ་འདྲས་བྱུང་ཡོད་རེད། དེ་འདྲས་ཡིན་ཙང་ད་མདོར་བསྡུས་པ་བྱས་ནས་ཞུས་པ་ཡིན་ན་ག་རེ་རེད་ཟེར་ན། ང་རང་ཚོ་བཙུན་མི་མང་རྒན་རབས་དེ་ཚོ་གིས་ཆོས་ལ་དད་པ་དག་སྣང་དཔེ་མ་སྲིད་ཡག་པོ་བྱས་ནས། ལུང་པའི་གི་ཆོས་དང་རིག་གཞུང་ཉར་ཚགས་ཡག་པོ་བྱས་ནས་ད་ད་ལྟ་བར་དུ་འདུག་སེ་སླེབས་ཐུབ་ནས་བྱུང་ཡོད་རེད། ད་ད་ལྟ་མི་རབས་གཞོན་པ་དེ་ཚོ་གིས་འགན་འཁྱེར་དགོས་ཡ་དང་། དེ་ནི་མི་རབས་གཞོན་པ་དེ་ཚོ་གིས་ལུང་པ་གི་ནང་ལོགས་ཀྱི་རིག་གཞུང་དང་ཆོས་དང་རིག་གཞུང་དེ་ཚོ་མ་ཉམས་རྒྱུན་འཛིན་བྱས་ནས་ཉར་དགོས་ཡ་དེ། ད་དེ་རིང་ཁ་སང་གི་ཨ་ནེ་གྲོང་པའི་ཨ་བ་གཞོན་པ་དང་ཨ་གཞོན་པ་དང་། ད་དེ་ཚོ་གི་འགན་ཆེན་པོ་ཅིག་སླེབས་ཡོད་རེད་བསམ་དྲན་གྱི་འདུག་ད་ནང་བཞིན་གྱི་འདི་ག་རེ་རེད་ཟེར་ན། ཨ་ནི་གདུང་སྲས་རིན་པོ་ཆེ་གི་དགོངས་པ་ལ་ཡང་ད་ག་རང་བཞེས་ནས་འདི་གཙུག་ལག་ཁང་དེ་བཞེངས་པ་རེད་མ་གཏོགས་པའི། ད་ག་ཟེ་ཅིག་གཙུག་ལག་ཁང་དེ་བཞེངས་ནས་ཆོས་དང་རིག་གཞུང་ཨ་ནི་ཉམས་ཆག་མེད་པ་ཅན་ད་ག་ཟེ་གཞས་འཁྲབ་ཡ་དང་ཅིག་གི་འདི་འདྲའི་དགའ་དགའ་སྤྲོ་སྤྲོ་བྱེད་ཡ་རྩ་བ་ཉིད་ནས་ཡིན་རྒྱུ་མ་རེད། མེད་པ་ཡིན་ཙང་ད་འདི་ནང་ང་རང་ཚོ་གཙུག་ལག་ཁང་འདི་འདྲས་ཞིག་བཞག་པ་ཡིན་ཙང་། མ་འོངས་པ་ལ་ཡང་མུ་མཐུད་ནས་ཨ་ནི་ཆོས་ཕྱོགས་ཀྱི་མཛད་རིམ། ཆོས་འཆད་ཉན། ཨ་ནི་ཡང་སེ་ཡང་སེ་ལོ་རེ་རེ་ནང་ལ་ཐེངས་གཉིས་གསུམ་མ་བྱུང་བ་ཡིན་ན། ལོ་གཅིག་ལ་ཡང་ཐེངས་གཅིག་ཨ་ནི་གདུང་སྲས་རིན་པོ་ཆེ་ཞབས་ཀྱིས་བཅགས་ནས། ཨ་ནི་མི་མང་ལ་ཆོས་འབྲེལ། ཨ་ནི་ཆོས་དེ་འདྲས་ཀྱི་ཅིག་གནང་རོགས་བྱེད་ཟེར་ནས་ང་རང་སེམས་གཏིང་ནས་ཨ་ནི་གསོལ་འདེབས་ཞུ་ཡ་དེ་འདྲས་ཅིག་རེད། ད་དེ་འདྲས་ཡིན་པ་ཡིན་ཙང་། ད་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྤྱིར་བཏང་འདི་འདྲས་ཀྱི་ཨ་ནི་མི་མང་འཛོམས་ནས་དུས་ཆེན་འདི་འདྲས་ཅིག་ཚོགས་ཐུབ་པ་ཡིན་ན། ཨ་ནི་ཁྱད་པར་ག་རེ་ཡོད་རེད་ཟེར་ན། མི་མང་གི་བསམ་བློ་ནང་ལོགས་ལ་ཡ། ཨ་ནི་ཆོས་ཀྱི་ཐོག་ལ་ཡ་བསམ་བློ་བཏང་ཡ་དེ་རྒྱུན་མ་ཆད་པ་བྱས་ནས་བརྟན་པོ་ཅིག་བཙུགས་ཐུབ་ཡ་དེ། དེ་འདྲའི་གི་ཨ་ནི་མཛད་རིམ་ཅིག་ཚོགས་ཐུབ་པ་ཡིན་ན། འདིའི་ཐོག་ནས་ཨ་ནི་རླབས་ཆེན་པོ་ཅིག་བྱེད་ཐུབ་ཀྱི་ཡོད་རེད། སོ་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 གིས་ཆོས་ཉམས་ལེན་བྱས་ནས་གྲུབ་པ་ཅིག་གི་ཚེ་གཅིག་ལུས་ག་ས་ཅིག་གི་འཇིག་རྟེན་བྱ་བ་དང་གཏན་ནས་འབྲེལ་ནས་ཆོས་བྱེད་མཁན་ཅིག་ཡིན་ན། སོ་སོ་སོ་ཕ་གི་ཨ་ནི་ཅིག་མཚམས་ཁང་དང་སྒོམ་ཁང་དང་ག་བ་ཡིན་ན་བཞུགས་ནས་སོ་སོ་ཆོས་བྱེད་བསྡད་ཡ་ཅིག་རེད་བ། ཡིན་ན་ཡང་མི་མང་ལ་འདི་མེད་དུས་ཙམ་པ་ལ་ཡ་འདི་འདྲའི་གི་མཛད་རིམ་ཅིག་མ་ཚོགས་པ་ཡིན་ན། མི་མང་ནང་བསམ་བློ་ནང་ལོགས་ལ་ཡ་ཆོས་ཕྱོགས་ཀྱི་བསམ་བློ་དེ་ཞེ་དྲག་གི་ཉམས་ཆག་འགྲོ་ཡ་དང་། ཆུང་དུ་འགྲོ་ཡ་དང་། ད་ནང་བཞིན་གྱི་ང་རང་ཚོ་ལུང་པ་ནང་ཆོས་ལུགས་གཞན་འཛུལ་ཡོད་ནས། ད་མའི་འོག་ནས་ཡ་ཆོས་ལུགས་གཞན་གྱི་ཨ་ནི་ཆོས་ལུགས་གཞན་མར་འཛུལ་ནས་མང་པོ་ཅིག་ད་ང་ཚོ་ཆོས་ལུགས་འགྱུར་འགྲོ་གི་ཡོད་རེད་བ། དེ་ཡིན་ཙང་ཨ་ནི་འདི་འདྲའི་ཐོག་ལ་ཡ་དཔེ་མ་སྲིད་ཀྱི་རླབས་ཆེན་པོ་དང་། ཕན་ཐོགས་ཆེན་པོ་དང་། གལ་ཆེན་པོ་དང་འདི་འདྲ་ཅིག་ཆགས་ཡོད་རེད། ད་འདི་འདྲ་ཅིག་ཡིན་ཙང་ཆོས་ཕྱོགས་ཀྱི་མཛད་རིམ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་གཉིས་པ་དེ་ལ་ང་ཚོ་ཆོས་ཀྱི་ནང་དོན་ག་རེ་རེད། ཆོས་ཀྱི་སྙིང་པོ་དེ་ག་རེ། ཆོས་ཀྱི་ནང་དོན་དེ་ག་རེ། ང་རང་ཚོ་ཚང་མ་ལ་བདེ་སྐྱིད་ཅིག་དགོས་ཀྱི་ཡོད་རེད། བདེ་སྐྱིད་ཡོང་ཡ་དེ་གཙོ་བོ་དེ་རྐྱེན་ག་རེ་ཟེར་ན། མི་མང་མཐུན་ལམ་ཐོག་ནས་བདེ་སྐྱིད་ཡོང་ཡ་ཅིག་ཡོད་རེད། ཆོས་རྣམ་དག་བྱས་ནས་བདེ་སྐྱིད་སྒྲུབ་སྟངས་ཅིག་ཡོད་རེད། ཡིན་ན་ཡང་མི་མང་འདི་ཚོ་ལ་བདེ་སྐྱིད་ཡོང་ཡ་དེ་ནང་ལོགས་མཐུན་ལམ་བྱས་ནས། ལུང་པ་ཡོངས་རྫོགས་ཀྱི་མི་ནང་ལོགས་ལ་མཐུན་ལམ་བྱས། ཅིག་དགྲ་འཁྲུག་པ་མེད་པ། ལུང་པ་སྟོད་སྨད་ལ་ཡ་ཨ་ནི་འཁྲུག་འཛིང་མེད་པ། ཨ་ནི་འགོ་ཁྲིད་མཁན་གྱི་དངོས་གནས་དྲང་གནས་དྲང་པོ་བདེན་པ་བདེན་རྫུན་གྱི་ཐོག་ནས་ཨ་ནི་འགོ་ཁྲིད། ཞུ་སྐྱེལ་མཁན་དེ་ཚོ་ཡ་ཡིན། ཨ་ནི་བསམ་བློ་ནང་ལོགས་ནས་དངོས་གནས་དྲང་གནས་ཀྱི་མཐུན་ལམ་བྱས། ཡ་རབས་སྤྱོད་བཟང་བྱས། དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་འདི་འདྲས་ཅིག་ཡོང་ཡ་ལ་ཡ་ཨ་ནི་ཚང་མ་གིས་ཐུགས་ཁུར་བཞེས་རོགས་བྱེད། ཨ་ནི་ད་དུས་ཚོད་ཞེ་དྲག་ཡོད་མ་རེད། མཐའ་དོན་དེ་ལ་ཡ་ཨ་ནི་གདུང་སྲས་རིན་པོ་ཆེ་གིས་ད་ལྟ་བར་དུ་ཡ་ཙུམ་ལུང་པ་ནང་ལོགས་ལ་ཡ་ཐུགས་ཁུར་རྒྱ་ཆེན་པོ་དང་དགོངས་པ་རྒྱ་ཆེན་པོ་བཞེས་ནས་གནང་དང་གནང་བཞིན་པ་རེད། མ་འོངས་པ་ལ་ཡང་ད་ག་ནང་བཞིན་གནང་རོགས་བྱེད་ཟེར་ནས་གསོལ་འདེབས་ཞུ་ཡ་དང་། ང་རང་ཚོ་ངོས་ནས་ཡིན་ན་ཡང་ད་གདུང་སྲས་རིན་པོ་ཆེ་ཨ་ནི་ཅིག་མཛད་པ་འཕྲིན་ལས་ད་འདོད་ད་ཅིག་རྒྱས་པ་དང་། ཨ་ནི་ད་སྐུ་ཚེ་ལ་བར་ཆད་མེད་པ་དང་། ཨ་ནི་ད་མཛད་འཕྲིན་ཡར་ངོ་ལྟར་རྒྱས་པའི་ཨ་ནི་རྒྱས་པའི་ད་གསོལ་འདེབས་སྨོན་ལམ་ཟེར་ནས་ ད་འདི་འདྲ་ཞིག་ཞུ་གི་ཡོད། དེ་ཡིན་ཙང་ད་དུས་ཚོད་འདི་མེད་པ་ཡིན་ཙང་ཐམས་ཅད་ཚང་མ་ཡོངས་རྫོགས་ལ་ཡང་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡོད།